གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་དུས་གནས་གལ་ཆེ་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བསྟན་འཛིན་ཆོས་དབྱངས་ཡིན། ད་རིང་ནི་ཕྱི་ཟླ་དང་པོའི་ཚེས་24་དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྣམ་གྲོལ་གླིང་གི་མཁན་མོ་མཐོ་རིམ་དང་པོ་རྣམས་ལ་མཇལ་ཁ་བསྩལ་བའི་སྐོར་དང་། ཨ་རིའི་སྲིད་འཛིན་གྱི་དམ་འབུལ་མཛད་སྒོའི་ཐོག་སླེབས་པའི་རྒྱ་ནག་གི་སྲིད་འཛིན་གཞོན་པ་ངོ་རྒོལ་ལས་འགུལ་སྤེལ་བའི་སྐོར། རྒྱ་གར་གཞུང་མང་གཉིས་ལ་བོད་རང་བཙན་གྱི་བདེན་པའི་གནས་བབ་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་གྱི་སྦག་སྦག་སྐོར་སྐྱོད་ལས་འགུལ་མཇུག་སྒྲིལ་ཡོད་འདུག་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཕྱི་སྲིད་དྲུང་ཆེ་མར་ཁོ་རོ་བི་ཡོ་རྣམ་གཉིས་ལ་འཚམས་འདྲི་ཞུས་གནང་བའི་སྐོར། ཁ་ན་ཌའི་བོད་དོན་ལས་འགུལ་ཚོགས་པས་རྒྱ་ནག་གི་དོན་གཅོད་ལས་ཁུངས་དུ་ངོ་རྒོལ་དུ་བསྐྱོད་ཡོད་པའི་སྐོར་དང་། དེ་བཞིན་བོད་རང་སྐྱོང་ལྗོངས་ཟེར་བའི་འགོ་ཁྲིད་བོད་རིགས་གཉིས་གསར་འདེམས་དང་གཅིག་ལ་ཞིབ་བཤེར་བྱེད་བཞིན་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན་པས། གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་རོགས། ཕྱི་ལོ་2025་ཟླ་བ་དང་པོའི་ཚེས་22་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་ནང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་རྣམ་གྲོལ་གླིང་དགོན་པའི་ཁྱབ་ཁོངས་མཚོ་རྒྱལ་བཤད་སྒྲུབ་དར་རྒྱས་གླིང་གི་བཙུན་དགོན་གྱི་བཙུན་མ་མཁན་མོ་མཐོ་རིམ་དང་པོའི་གྲས་20་ལ་མཇལ་ཁ་བསྩལ་གནང་མཛད་པ་དང་སྦྲགས། བཙུན་མ་ཚོས་སངས་རྒྱས་ཀྱི་བསྟན་པ་རྒྱས་ཐབས་སུ་གང་ཐུབ་ཞབས་འདེགས་སྒྲུབ་དགོས་པའི་བཀའ་སློབ་བསྩལ་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་མགོན་པོ་གང་ཉིད་བཅོམ་ལྡན་འདས་ཀྱི་རྗེས་འབྲང་པ་དགེ་སློང་ཞིག་ཡིན་པའི་ངོས་ནས་བསྟན་པའི་ཞབས་འདེགས་སྒྲུབ་ཐབས་སུ་ཐུགས་བརྩོན་གནང་བཞིན་ཡོད་པ་ལྟར། བཙུན་མ་ཚོས་ཀྱང་དེ་ལྟར་གནང་དགོས་པའི་ལམ་སྟོན་མཛད་གནང་འདུག། དེ་བཞིན་ཕྱི་ཚེས་23་ཉིན་གོང་ས་མཆོག་ནས་བསྒྲུབ་བྱ་48་ལ་ཚིག་ཕྱི་མའི་དགེ་སློང་གི་བསླབ་སྡོམ་བསྩལ་གནང་ཡོད་འདུག། ཟླ་འདིའི་ཚེས་20་ཉིན་ཨ་རིའི་འདེམས་ཐོན་སྲིད་འཛིན་ཊམ་གྱིས་དམ་འབུལ་མཛད་སྒོའི་ཐོག་རྒྱ་ནག་གི་སྲིད་འཛིན་གཞོན་པ་སླེབས་པར་བརྟེན། ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ལ་ཡོད་པའི་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་འདུག། ལས་འགུལ་དེའི་ནང་ནིའུ་ཡོག་དང་ནིའུ་ཇར་སི། ཝ་ཤིང་ཊོན་ས་གནས་ཀྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ཁག་ཅིག་དང་། བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི། བོད་རང་བཙན་འཐབ་རྩོད་པ་ཐུབ་བསྟན་ཆོས་ཉིད། དེ་བཞིན་ཡུ་གུར་གྱི་ལས་འགུལ་བ་སོགས་མི་གྲངས་25་མཉམ་ཞུགས་གནང་བ་དང་། ཚོགས་པ་གསུམ་གྱིས་རྒྱ་ནག་གི་སྲིད་འཛིན་གཞོན་པ་ཨ་རིའི་སྲིད་འཛིན་གྱི་དམ་འབུལ་མཛད་སྒོར་ཞུགས་པར་ངོ་རྒོལ་དང་། ཨ་རིའི་སྲིད་གཞུང་གསར་པས་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་གྱི་ཆོད་སེམས་བརྟན་པོ་འཛིན་དགོས་པ་དང་། ནག་ཉེས་ཅན་གྱི་རྒྱ་ནག་གི་འགོ་ཁྲིད་ཚོ་ལ་ཉེས་ཆད་གཅོད་དགོས་པ་སོགས་ཀྱི་བསྒྲགས་གཏམ་ཞིག་སྤེལ་འདུག། བསྒྲགས་གཏམ་ནང་ཨ་རིའི་སྲིད་གཞུང་གསར་པས་རྒྱ་ནག་དང་འབྲེལ་བ་བྱེད་པའི་སྐབས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གཙོ་བོ་འཛིན་དགོས་པ་དང་། རྒྱ་ནག་གིས་བོད་དང་ཡུ་གུར། ཧོང་ཀོང་བཅས་སུ་སྤེལ་བའི་ནག་ཉེས་ལ་འགན་འཁུར་འཇུག་དགོས་པའི་འབོད་སྐུལ་ཞུས་ཡོད་འདུག། རྒྱ་གར་གཞུང་མང་གཉིས་ལ་བོད་རང་བཙན་གྱི་བདེན་པའི་གནས་བབ་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་གྱི་སྦག་སྦག་སྐོར་སྐྱོད་ལས་འགུལ་དེ་ཕྱི་ལོ་2024་ཟླ་བ་11་པའི་ཚེས་22་ཉིན་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་འཕགས་བོད་ས་མཚམས་འབུམ་ལ་ས་གནས་ནས་འགོ་འཛུགས་གནང་ནས། རྒྱ་གར་གྱི་མངའ་སྡེ་20་ལྷག་གི་རྒྱལ་ས་དང་གྲོང་ཁྱེར་ཆེ་ཁག་ནང་སྐོར་སྐྱོད་གནང་སྟེ། ཁ་སང་རྒྱ་གར་གྱི་རྒྱལ་ས་ལྡི་ལིར་མཇུག་སྒྲིལ་ཡོད་འདུག། དེ་ཡང་ཁ་སང་རྒྱ་གར་གྱི་རྒྱལ་ས་ལྡི་ལིར་མཇུག་བསྡོམས་ཀྱི་མཛད་སྒོ་དང་འབྲེལ་གསར་འགོད་གསལ་བསྒྲགས་ཤིག་གནང་འདུག་པ་དང་། སྐབས་དེར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ཀྱིས། བོད་དོན་ལས་འགུལ་དེ་ཡི་དམིགས་ཡུལ་དོན་ཚན་གསུམ་ཡོད་པ་འགྲེལ་བརྗོད་བྱས་ཡོད་པ་དང་། དོན་ཚན་དང་པོ་ནི་བོད་ནང་རྒྱ་ནག་གཞུང་གིས་མི་རིགས་རྩ་མེད་བཟོ་རྒྱུའི་སྲིད་བྱུས་ཤིག་ལག་བསྟར་བྱེད་བཞིན་ཡོད་པར་བརྟེན། སྲིད་བྱུས་དེ་འཕྲལ་དུ་མཚམས་འཇོག་བྱེད་དགོས་པ་སོགས་ཀྱི་དོན་ཚན་འགྲེལ་བརྗོད་གནང་ཡོད་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་ནས་ཨ་རིའི་སྲིད་འཛིན་གྱི་དམ་འབུལ་ཞུས་པ་དང་། སྐུ་ཞབས་མར་ཁོ་རོ་བི་ཡོ་མཆོག་ཨ་རིའི་ཕྱི་སྲིད་དྲུང་ཆེ་བསྐོ་གཞག་བྱུང་བར་འཚམས་འདྲི་དེ་ལྟར་ཞུས་གནང་ཡོད་འདུག། དེ་ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐུ་ཞབས་ཌོ་ནལ་ཊམ་མཆོག་ལ་འཚམས་འདྲི་ནང་འཁོད་དོན། སྐུ་ཉིད་ཀྱིས་འཛམ་གླིང་གི་དཀའ་ཉེན་ཐོག་ཐུགས་ཁུར་དང་མང་གཙོའི་གཞི་རྩའི་རིན་ཐང་སྲུང་སྐྱོབ་གནང་བར་བསྔགས་བརྗོད་ཞུ་བཞིན་ཡོད། ཁྱེད་ཀྱིས་ལས་ཡུན་རིང་ཨ་རིའི་རྒྱལ་ཁབ་ནང་རང་དབང་དང་མང་གཙོའི་ལམ་ལུགས་འཛམ་གླིང་ཡོངས་ལ་མུ་མཐུད་ཁྱབ་སྤེལ་གནང་རྒྱུར་རེ་བ་ཡོད་ཅེས་གསུངས། དེ་བཞིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རི་སྲིད་གཞུང་ནས་བོད་དོན་རྒྱབ་སྐྱོར་མུ་མཐུད་གནང་བར་ངོས་འཛིན་དང་། དེ་ནི་ཨ་རི་དང་བོད་བར་གྱི་མཉམ་ལས་བརྟན་པོ་མཚོན་གྱི་ཡོད་པ་གསལ་སྟོན་གནང་། ཨ་རིའི་སྲིད་གཞུང་ནས་བོད་མིར་རྒྱབ་སྐྱོར་གཡོ་མེད་གནང་བ་དེས་བོད་མི་རྣམས་ལ་དཀའ་ཚེགས་ཆེ་བའི་དུས་སུ་རེ་བ་དང་སྤོབས་པ་འཕེལ་བར་རྒྱབ་སྐྱོར་གནང་ཡོད་པའི་ཐུགས་རྗེ་ཆེ་ཞུས་ཡོད། མཐར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐུ་ཞབས་ཊམ་གྱིས་ཕྱི་ལོ་2020་ལོར་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་འཆར་ལ་མཚན་རྟགས་བཀོད་ཡོད་པར་ཐུགས་རྗེ་ཆེ་ཞུས་ཡོད་པ་རེད། དེ་མཚུངས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐུ་ཞབས་མར་ཁོ་རོ་བི་ཡོ་མཆོག་ཨ་རིའི་ཕྱི་སྲིད་དྲུང་ཆེ་བསྐོ་གཞག་བྱུང་བར་འཚམས་འདྲི་ཞུས་ཏེ། ཨ་རིའི་གྲོས་ཚོགས་ནང་ཁོང་གིས་ལས་ཡུན་རིང་བོད་དོན་ལ་རྒྱབ་སྐྱོར་དང་བོད་རྒྱ་རྩོད་རྙོག་གི་གནད་དོན་ལ་ཐུགས་ཁུར་གནང་བར་ངོས་འཛིན་ཞུས་ཡོད། སྐུ་ཞབས་རོ་བི་ཡོ་མཆོག་གིས་ལས་ཡུན་རིང་ཨ་རི་དང་བོད་བར་གྱི་འབྲེལ་བ་དམ་ཟབ་གཏོང་བ་མ་ཟད། རང་དབང་དང་མང་གཙོ། འགྲོ་བ་མིའི་ཐོབ་ཐང་བཅས་ཐུན་མོང་གི་རིན་ཐང་དེ་དག་སྲུང་སྐྱོབ་བྱ་རྒྱུའི་རེ་བ་ཡོད་ཅེས་གསུངས། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རི་དང་བོད་གཉིས་ཀྱི་འབྲེལ་བ་དང་བོད་མིའི་ཐོབ་ཐང་སྲུང་སྐྱོབ་སླད་ཨ་རིའི་འགོ་ཁྲིད་ཀྱི་ནུས་ཤུགས་གལ་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད། ཁོང་གིས་སྐུ་ཞབས་ཊམ་དང་སྐུ་ཞབས་རོ་བི་ཡོ་རྣམ་གཉིས་སོ་སོའི་ལས་གནས་ཐོག་འཚམས་འདྲི་ཞུས་པ་དང་སྦྲགས། རང་དབང་དང་དྲང་བདེན་འགྲོ་བ་མིའི་ཐོབ་ཐང་བཅས་ཀྱི་ཐོག་མཉམ་ལས་གནང་རྒྱུའི་རེ་བ་བཏོན་གནང་ཡོད་པ་བཅས་འཁོད་འདུག། ཉེ་ཆར་རྒྱ་ནག་གཞུང་གིས་ཁེ་ན་ཌའི་བོད་དོན་ལས་འགུལ་ཚོགས་པའི་འགན་འཛིན་དང་ལས་བྱེད་གསུམ་ལ་དཔལ་འབྱོར་ཉེས་ཆད་བཅད་པ་དེ་ལ། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ན་ཡོད་པའི་ཚོགས་པ་ལྔ་ཡི་གོ་སྒྲིག་འོག་ཕྱི་ལོ་2025ཟླ་བ་དང་པོའི་ཚེས་22རེས་གཟའ་ལྷག་པའི་ཉིན་རྒྱབ་ཆུ་ཚོད་དང་པོར་གྷ་རན་ཇི་པཱརཀ་ནས་འགོ་བཙུགས་ཏེ། རྒྱ་ནག་གི་དོན་གཅོད་ལས་ཁུངས་དུ་ངོ་རྒོལ་དུ་བསྐྱོད་ཡོད་འདུག། ཟླ་འདིའི་ཚེས་22ཉིན་རྒྱ་ནག་གཞུང་འབྲེལ་གྱི་གསར་ལམ་ཁག་གི་གནས་ཚུལ་ལྟར་ན། གོང་ཚེས་ཉིན་བོད་རང་སྐྱོང་ལྗོངས་ཟེར་བའི་སྲིད་གྲོས་ཀྱི་སྐབས་12པའི་ཚོགས་འདུ་ཐེངས་གསུམ་པའི་ཐོག་ཀརྨ་ཚེ་བརྟན་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་གཙོ་འཛིན་དུ་གསར་འདེམས་བྱས་པ་དང་། དེ་བཞིན་བོད་རིགས་ཡིན་པ་ཡན་ཆི་ཧའེ་བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་12པའི་རྒྱུན་ལས་ཨུ་ཡོན་ལྷན་ཁང་གི་འགོ་ཁྲིད་དུ་གསར་འདེམས་བྱས་ཡོད་པ་བརྗོད་འདུག། ཀརྨ་ཚེ་བརྟན་ནི་ཕྱི་ལོ་1976ཟླ་བ་12ནང་བོད་ཀྱི་ཁམས་འཇོ་མདའ་རུ་སྐྱེས་ཤིང་། སློབ་ཆེན་གྱི་སློབ་རྒྱུས་ལྡན་པ་དང་སྤྱི་པའི་དོ་དམ་ཤེས་རམས་པ་དང་། ཀྲུང་དབྱང་ཏང་ཡོན། ད་ལྟ་སྐབས་20པའི་ཀྲུང་དབྱང་གི་བྱེད་ནུས་དབུ་གཞོན་པ། རང་སྐྱོང་ལྗོངས་ཏང་ཨུད་ཀྱི་གཙོ་འཛིན་དང་རང་སྐྱོང་ལྗོངས་སྲིད་གཞུང་གི་གཙོ་འཛིན་ཡིན་པ་བརྗོད་འདུག། དེ་བཞིན་ཡན་ཆི་ཧའེ་ནི་ཕྱི་ལོ་1962ནང་མཚོ་སྔོན་མཚོ་ཤར་ཕྱོགས་སུ་སྐྱེས་པའི་བོད་རིགས་ཤིག་ཡིན་འདུག། སློབ་ཆེན་ཐོན་རྗེས་རྩོམ་རིག་ཤེས་རམས་པ་དང་དམར་ཤོག་ཚོགས་མི། ད་ལྟ་སྐབས་20པའི་ཀྲུང་དབྱང་དབུ་འགན་འཛིན་དང་། བོད་རང་སྐྱོང་ལྗོངས་ཏང་ཨུད་ཀྱི་འགན་འཛིན། དེ་བཞིན་ལྗོངས་མི་དམངས་འཐུས་མི་རྒྱུན་ལས་ཨུ་ཡོན་གྱི་འགན་འཛིན་སོགས་ཡིན་འདུག། དེ་བཞིན་ཕྱི་ལོ་2025ཟླ་བ་དང་པོའི་ཚེས་23ཉིན། རྒྱ་ནག་གཞུང་འབྲེལ་གསར་ལམ་ཁག་ཏུ་གནས་ཚུལ་སྤེལ་གསལ་ལྟར་ན། རྒྱ་ནག་གཞུང་གིས་རྒྱལ་ཡོངས་སྲིད་གྲོས་ཀྱི་རྒྱུན་ལས་དང་། རྒྱ་ནག་རྒྱལ་ཡོངས་གྲོང་གསེབ་དང་ཞིང་ལས་ལྷན་ཁང་གི་འགོ་གཙོ་གཞོན་པའི་འགན་འཁུར་བཞིན་པ། བོད་རིགས་འགོ་ཁྲིད་ཆེ་དགྲ་ལྷར། སྒྲིག་འགལ་ཁྲིམས་འགལ་གྱི་གནད་དོན་ཚབས་ཆེན་ཡོད་སྐོར་བརྗོད་ནས། ད་ཆ་ཀྲུང་དབྱང་སྒྲིག་ཁྲིམས་ཨུ་ལྷན་དང་རྒྱལ་ཁབ་ལྟ་ཞིབ་ཨུ་ལྷན་གྱིས་སྒྲིག་ཁྲིམས་ཞིབ་བཤེར་དང་ལྟ་ཞིབ་བརྟག་དཔྱད་དང་ལེན་བྱེད་བཞིན་ཡོད་པར་བརྗོད་འདུག། ཆེ་དགྲ་ལྷ་བོད་རིགས་ཀྱི་འགོ་ཁྲིད་མཐོ་གྲས་ཤིག་དང་། དེ་སྔོན་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་འགོ་འཛིན་གཙོས་པའི་དམར་ཤོག་གི་ལས་ཀ་མང་པོ་བྱས་ཡོད་པ་རེད། སྤྱིར་རྒྱ་ནག་དམར་ཤོག་གཞུང་གིས་ཁོ་ཚོ་དང་ལྟ་བ་སོགས་མི་མཐུན་པའི་འགོ་ཁྲིད་མང་པོ་ཞིག་ལ། ནག་ཉེས་ཁ་གསལ་མེད་པར་ཁྲིམས་འགལ་སྒྲིག་འགལ་ཚབས་ཆེན་གྱི་ཉེས་མིང་འོག་མེད་པ་བཟོས་དང་བཟོ་བཞིན་ཡོད་པ་རེད། གཟིགས་མོ་ལྷན་རྒྱས། དུས་འདིའི་གལ་ཆེན་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ་དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་ཊི་བེཊ་ཨེགས་པི་རེ་སི་གི་དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།